ད་རེས་ཕྱི་ཟླ་9་པའི་ཚེས་5་ཨ་ནི་རྒྱ་གར་ནང་ལ་ད་རེས་ཀྱི་ཉིན་མོ་དེ་ཨ་ནི་དགེ་རྒན་གྱི་ཉིན་མོ་ལ་འདུག་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ད་རེས་དགེ་རྒན་གྱི་ཉིན་མོ་དེའི་ཐོག་ལ་ཨ་ནི་ངས་ཤེས་རིག་ལས་ཁུངས་ཀྱི་དང་ཨ་ནི་ང་རང་ཚབ་ཞུས་བྱས་ཨ་ནི་ངས་ང་རང་ཚོ་གི་བོད་པའི་གི་ཨ་ནི་དགེ་རྒན་ཅིག་གི་སྔོན་མ་ད་ང་ཚོ་དགེ་རྒན་ཟུར་པ་མང་པོ་ཅིག་ཡོད་རེད། དེ་ནང་བཞིན་ད་ལྟ་བོད་པའི་གི་སློབ་གྲྭ་ཁག་ནང་ཡོད་པའི་གི་ཨ་ནི་དགེ་རྒན་ཚང་མ་ལ་ནི་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་རྣམ་པ་ཚོ་གི་ཨ་ནི་ཕྱག་ལས་ཅིག་ཧུར་ཐག་པ་ཐག་གནང་བ་དེ་ལ་ངས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཡིན། ཨ་ནི་དགེ་རྒན་ཉིན་མོ་བཀྲ་ཤིས་བདེ་ལེགས། ལས་བྱེད་ཐོག་མཐའ་བར་གསུམ་ལ་ལས་བྱེད་ཉིན་མོ་སྤྲོ་ཡོང་བའི་རེ་བ་དང་། དེ་རིང་ལས་བྱེད་ཀྱི་ཉིན་མོ་ལ་ལྟ་གྲུབ་སློབ་དཔོན་གཙོས་པའི་ཟུར་དུ་བཞུགས་པའི་དགེ་རྒན་རྣམ་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས། Happy Staff Day. Go, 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 Govinda. རྒན་ལགས་ཚང་མ་ལ་སྐུ་ཁམས་བཟང་། ལས་བྱེད་ཉིན་མོ་ལ་བཀྲ་ཤིས་བདེ་ལེགས། Teacher, a person who have sacrificed their life for the future generation. On this special occasion, I want to wish all the teachers a very happy Teachers' Day. Happy Teachers' Day.